ཡ་ད་ང་ཚོ་ས་བཅད་གཉིས་པ་རྒྱས་པར་བཤད་པ་དེ་རེད་པས། རྒྱས་པར་བཤད་པ་དེ་ལ་ཡང་ས་བཅད་གསུམ་འདུག་པ། བསྒྲུབ་བྱའི་དོན་རྟགས་ལ་དགག་པ་དང་། དེའི་རིགས་ཅན་གཞན་ཡང་ཁེགས་པ། དེ་གྲུབ་པའི་དོན་འཆད། ད་དང་པོ་བསྒྲུབ་བྱའི་དོན་རྟགས་ལ་དགག་པ་དེ་ལ་ཡང་བསྒྲུབ་བྱའི་དོན་རྟགས་ལ་དགག་པ་དེ་ལ་གཉིས་བྱས། དབྱིབས་ཀྱི་དོན་རྟགས་སུ་མི་རུང་བ་དང་། དབྱིབས་ཀྱི་སྒྲ་འཇུག་པ་རྟགས་སུ་མི་རུང་བ་བྱས། ད་དབྱིབས་ཀྱི་དོན་རྟགས་སུ་མི་རུང་བ་དེ་ལ་ཡང་གཉིས། དབྱིབས་ཁྱད་པར་ཅན་རྟགས་སུ་རྟགས་བཀོད་པ་ཡིན་ན་ཕྱོགས་ཆོས་མ་གྲུབ་པ་བྱས། དབྱིབས་ཙམ་རྟགས་སུ་བཀོད་པ་ཡིན་ན་ཁྱབ་པ་མ་ངེས་པ། བྱས་ཙང་ཁ་སང་ང་ཚོ་འདིའི་གོང་ལ་བྱེ་བྲག་པ་གིས་ཨ་ནི་ག་རེ་རེད། དབང་ཕྱུག་ཚད་མའི་སྐྱེས་བུ་ཟེར་ནས་མི་འདུག་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་སྒྲུབ་ཡ་ལ་ཡ་སྒྲུབ་བྱེད་ཀྱི་རིགས་པ་གསུམ་བཀོད་ཡོད། ཡང་རིགས་པ་གསུམ་ག་རེ་བཀོད་སོང་། རྩ་བ་བྱས་ན། དོན་རྒྱུ་དབྱིབས་ཀྱི་ཁྱད་པར་དང་དོན་བྱེད་པ་ལ་སོགས་པ་དག་སྟེར་བ། འཇིག་རྟེན་གནས་ལུགས་ལོངས་སྤྱོད་ན་ཆོས་ཅན། བྱེད་པ་པོ་བློ་ཡི་དབྱེ་བ་སྔོན་དུ་སོང་སྟེ། འདུས་ཤིང་འདུས་ཀྱི་ལས་ལ་འཇུག་པའི་ཕྱིར། དཔེར་ན། སྟེགས་བུ་བཞིན་གྱིས་བྱས། བྱས་ན་སྟེགས་བུ་གི་དོན་དག་ང་ཚོ་དེ་ལ་དགོས་རེད་བ། སྟེགས་བུ་ཟེར་དུས་ཤིང་རྩ་ས་གི་དེ་འདྲ། ག་ཟེར་བ་སྟ་རེ་ཟེར་ན་ཆུང་ཆུང་དེ་འདྲ་སྦྱོར་བ། དེ་གི་ཤིང་རིམ་པ་བཞིན་དུ་འབྱུང་བ་ནང་བཞིན་བྱས་ནས། ཨ་ནི་སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་མ་རྒྱུ་ཡི་འབྲས་བུ་ལ་འཇུག་པ་དེ་ལ་འདུས་ཤིང་འདུས་ཀྱི་འཇུག་པ་ཟེར་ལབ་དགོས་རེད། དཔེར་ན་སྟེགས་བུ་བཞིན་ཟེར། དེ་ལ་ཁ་སང་ང་ཚོ་ལྟར་སྣང་གསུམ་གྱི་ག་ཟེར་བ་རེད། བསྒྲུབ་བྱའི་ཆོས་ལ་རྟག་པ་ཞེས་པ་མ་ལྟར་སྣང་གསུམ་གྱི་དུས་གཅིག་ལ་གནོད་པ་འཇུག་པ་མི་སྲིད་དོ་ཟེར་ཡ་གི། ཟེར་ན་དེའི་སྒྲུབ་བྱེད་ཡང་དག་ཆགས་ཀྱི་མ་རེད། འོ་དེ་ཨ་ནི་ག་རེ་རེད། རྟགས་ལྟར་སྣང་མ་གཏོགས་འགྲོ་ས་ཡོད་མ་རེད། བསྒྲུབ་བྱའི་ཆོས་ལ་རྟག་པ་བྱས་ནས་ལྟར་སྣང་གསུམ་གྱི་གནོད་པ་བསྟན་ཡོད་རེད་བ། དེ་ཚར་བ་བྱས། ད་འདི་རྟགས་གཉིས་དེ་རེད། རྟགས་ལྷག་མ་གཉིས་ག་རེ་རེད། དབྱིབས་ཁྱད་པར་དང་ལྡན་པའི་ཕྱིར། བུམ་སོགས་བཞིན། བྱས་ན་དབྱིབས་ཁྱད་པར་དང་ལྡན་པའི་ཕྱིར་བུམ་སོགས་བཞིན། དཔེར་ན་བུམ་པ་དེ་རྫ་མཁན་ལ་སོགས་པ་གིས་བཟོས་ནས་བུམ་པ་གྲུབ་རེད་བ། དེ་ནང་བཞིན་གྱི་ཨ་ནི་འཇིག་རྟེན་གནས་ལུགས་ལོངས་སྤྱོད་དེ་ཡང་ཨ་ནི་དབང་ཕྱུག་གི་བྱེད་པ་འདུ་བྱས་ནས་གྲུབ་ཀྱི་རེད་ཟེར། ད་དཔེ་དེ་ལབ་དགོས་རེད། ཁོ་གིས་དབྱིབས་ཁྱད་པར་ཅན་དང་ལྡན་པའི་ཕྱིར་བུམ་སོགས་བཞིན། ཨ་ནི་འདུ་བྱས། ད་རྟགས་གསུམ་པ་ག་རེ་རེད། དོན་བྱེད་ནུས་པའི་སྒྲ་རྟག་བཞིན་ཟེར་ད་གསུངས་ཡོད་རེད་བ། དོན་བྱེད་ནུས་པའི་སྒྲ་རྟག་སྒྲ་རྟག་ཞིག་སྟ་རེ་གིས་ཤིང་གཅོད་པ། ཤིང་གཅོད་པའི་དོན་བྱེད་པ་ནང་བཞིན་བྱས་ནས། ཨ་ནི་འདུ་བྱས་ནས། འཇིག་རྟེན་གནས་ལུགས་ལོངས་སྤྱོད་དུ་ཟེར་ཡང་ཐམས་ཅད་བྱེད་པ་པོ་དབང་ཕྱུག་གིས་བྱས་པ་རེད་ཟེར་ད་དེ་སྒྲུབ་ཀྱི་ཡོད་རེད་བ། ད་སྒྲུབ་ཀྱི་ནང་ད་ནི་འདི་རྟགས་གཉིས་པ་དེ་ག་རེ་ལབ་སོང་། རྟགས་གཉིས་པ་དེ། དབྱིབས་ཁྱད་པར་ཅན་དང་ལྡན་པའི་ཞེས་པའི་རྟགས་བཀོད་ཡ་དེ་ལ་ཡ་བྱས་ན་བསྒྲུབ་བྱའི་དོན་རྟགས་ལ་དགག་པ་ཟེར་གི། བསྒྲུབ་བྱའི་དོན་རྟགས་ལ་དགག་པ་དེ་ལ་དབྱིབས་ཁྱད་པར་ཅན་དང་ལྡན་པའི་ཟེར་ཡ་དེ་ལ། བྱས་ན་དབྱིབས་ཀྱི་དོན་རྟགས་སུ་མི་རུང་བ་དང་དབྱིབས་ཀྱི་སྒྲ་འཇུག་པའི་རྟགས་སུ་མི་རུང་བ་གཉིས་འགྲོ་སོང་། དབྱིབས་ཀྱི་དོན་རྟགས་སུ་མི་རུང་བ་དེ་ལ་ཡང་དབྱིབས་ཁྱད་པར་ཅན་རྟགས་སུ་བཀོད་པ་ཡིན་ན། ཕྱོགས་ཆོས་གྲུབ་ཀྱི་མ་རེད། དབྱིབས་ཙམ་ལྡན་པའི་རྟགས་བཀོད་པ་ཡིན་ན་ཁྱབ་པ་གྲུབ་ཀྱི་མ་རེད། ད་རྟགས་པ་གཉིས་བྱས་ནས་བཀག་པ་རེད་འདུག་བ། ད་འདི་མ་དང་པོ་ག་རེ་རེད་ཤག་དབྱིབས་ཁྱད་པར་ཅན། ས་བཅད་ཁོ་རང་ག་རེ་ལབ་སོང་ཡ། དབྱིབས་ཁྱད་པར་ཅན། ཕྱོགས་ཆོས་མ་གྲུབ་པ་ས་རེད། དེ་ལ་ཡང་རྩ་བ་ག་ཚད་འདུག་རྩ་བ་ཤོ་ལོ་ཀ་གཅིག་འདུག་བ། གཞན་ལ་ཡོད་མིན་རྗེས་འཇུག་ཅན། དབྱིབས་སོགས་ཅི་འདྲ་རབ་སྒྲུབ་པ། དེ་ལས་རྗེས་སུ་དཔོག་གང་ཡིན། དེ་ནི་རིགས་པ་ཉིད་ཡིན་ནོ། ད་ད་གིན་ལབ་པ་ནང་བཞིན་བྱས་ནས། འཇིག་རྟེན་གནས་ལུགས་ལོངས་སྤྱོད་ན་ཆོས་ཅན། བྱེད་པ་པོ་བློ་སྔོན་དུ་སོང་སྟེ། དབྱིབས་ཁྱད་པར་ཅན་དང་ལྡན་པའི་ཞེས་རྟགས་བཀོད་པ་ཡིན་ན། ཨ་ནི་ཕྱོགས་ཆོས་གྲུབ་ཀྱི་མ་རེད་ཟེར་ད། མཁྱེན་སོང་། ད་དབྱིབས་ཁྱད་པར་ཅན་དང་ལྡན་པའི་ཞེས་དབྱིབས་ཁྱད་པར་ཅན་ནི་ག་འདྲ་ཅིག་ལ་བཞག་དགོས་རེད་ཟེར། ད་དང་པོ་དེ་མགོ་ཚོས་དགོས་རེད་བ། དབྱིབས་ཁྱད་པར་ཅན་ཟེར་དུས་སྐབས་ལ་ཡ། ཅི་རེད། རྫ་མཁན་གྱིས་བུམ་པ་བཟོ་བ་ནང་བཞིན་བྱས་ནས། མཁྱེན་སོང་། རྫ་མཁན་གྱིས་བུམ་པ་བཟོ་བ་ནང་བཞིན་བྱས་ནས་དེ་འདྲའི་གི་དབྱིབས། རྫ་མཁན་གྱིས་བཟོས་པའི་བུམ་པ་གི་དབྱིབས་དེ་ནང་བཞིན་བྱས་ནས། ག་རེ་ཟེར་དགོས་རེད། དབྱིབས་དེ་ལ་ཡ། དེ་འདྲའི་གི་དབྱིབས་དེ་ལ་ཡ། མདོར་བསྡུ་ན། སྐྱེས་བུ་གི་རྩོལ་བ་ལས་བྱུང་བའི་གི་དབྱིབས་ཅིག་ཡོད་རེད་བ། སྐྱེས་བུ་གི་རྩོལ་བ་ལས་བྱུང་བའི་གི་དབྱིབས། འོ་དེ་འདྲའི་ཅིག་ལ་ཡ། རྟགས་སུ་བཀོད་པ་ཡིན་ན། ཨ་ནི་ཕྱོགས་ཆོས་གྲུབ་ཀྱི་མ་རེད། ཕྱོགས་ཆོས་མ་གྲུབ་སྟེ། འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཐམས་ཅད་སྐྱེས་བུ་གི་རྩོལ་བ་ལས་བྱུང་བའི་གི་དབྱིབས་ཁྱད་པར་ཅན་དང་ལྡན་གྱི་མ་རེད། འཇིག་རྟེན་གྱི་རང་བྱུང་ཁམས་མང་པོ་ཡོད་རེད། རི་དང་ཤིང་ནགས་དང་སྤང་དང་ཆུ་དང་ཚང་མ་སྐྱེས་བུའི་རྩོལ་བ་བྱས་ནས་བཟོ་རྒྱུ་མ་རེད། དབྱིབས་ཆགས་བསྡད་ཡོད་མ་རེད་བ། ང་ཚོ་བཙུན་མའི་གི་བྲག་གཞུང་ཡོད་རེད་བ། བཙུན་མ་ཤོག་གི་བྲག་གཞུང་ཨ་ཡོད་རེད། བྱས་ན་བཙུན་མ་ཤོག་གི་བྲག་གཞུང་ཡོད་རེད་བ། བྱས་ན་དེ་ཚོ་དེ་སྐྱེས་བུ་གི་རྩོལ་བ་ལས་བྱུང་བ་སྐད་མ་རེད་བ། བྱས་ན་དབྱིབས་ཁྱད་པར་ཅན་དང་ལྡན་པའི་ཟེར་དུས་སྐབས་ལ་དབྱིབས་ཁྱད་པར་ཅན་ཟེར་ཡ་དེ་བྱས་ན་རྫ་མཁན་གྱིས་བཟོས་པའི་བུམ་པ་ནང་བཞིན་དེ་ནི་སྤུ་ནི་བུམ་པ་བཞིན་ལ་ཨ་རེད། དེ་ནི་རྫ་མཁན་གྱིས་བཟོས་པའི་བུམ་པ་ནང་བཞིན་གྱི་དབྱིབས་དང་ལྡན་པའི་ལབ་ན། དེ་རྟགས་བཀོད་ནས་བྱས་ན་རྫ་མཁན་བཟོས་པའི་བུམ་པ་ནང་བཞིན་རེད་དེ་ཡོད་མ་རེད་བ། དེ་ཡོད་མ་རེད་བ། འཇིག་རྟེན་ན་རང་བྱུང་ཁམས་མང་པོ་ཡོད་རེད། འོ་དེ་ཚོ་བྲིས་ཏེ། མདོར་བསྡུས་ན་སྐྱེས་བུའི་རྩོལ་བ་ལས་བྱུང་བའི་གི་དབྱིབས་དང་ལྡན་དེ་ཡོད་མ་རེད། ཅེས་དེ་ཡིན་སོང་ཙང་། ག་རེ་ཟེར་སོང་། ཤེས་འདོད་ཆོས་ཅན་དེ་རྟགས་དེ་ཡིན་པ་ཚད་མས་གྲུབ་ཀྱི་མི་འདུག་བ། དེ་ཡིན་ན་ཕྱོགས་ཆོས་གྲུབ་ཀྱི་མ་རེད་ལབ་ད་འདུག་སེ་འགྲོ་གི་འདུག་བ་ནི། གཞན་ལ་ཡོད་མེད་རྗེས་འཇུག་ཅན། དབྱིབས་སུ་ཅི་འདྲ་རབ་བསྒྲུབས་པ། དེ་ལ་རྗེས་སུ་འཇུག་པ་གང་ཡིན་དེ་ནི་རིགས་པ་ཉིད་ཡིན་ནོ། རང་བཞིན་གྱིས་བསླད་པའི་སྐྱེས་བུའི་གི་འཕེན་བྱེད་དུ་ཡོད་མེད་ཀྱི་རྗེས་སུ་འཇུག་པ་ཅན་གྱི་དབྱིབས་ལྡན་སོགས་དེ་ཆོས་ཅན། ཅེ་ན་དབྱིབས་ཁྱད་པར་ཅན་དང་ལྡན་པའི་དབྱིབས་ཁྱད་པར་ཅན་དེ་རང་བཞིན་གྱིས་བསླད་པའི་སྐྱེས་བུའི་གི་འཕེན་བྱེད་དུ་ཡོད་མེད་ཟེར་དུས་བྱིན་གྱིས་བརླབས་པ་ཟེར་དུས་སྐྱེས་བུ་གི་རྩོལ་བ་ལས་བྱུང་བའི་ཡོད་མེད་ཀྱི་རྗེས་སུ་འཇུག་པ་ཅན་གྱི་དབྱིབས། དེ་འདྲ་ཅིག་ལ་ཡང་དབྱིབས་བཞག་པ་དབྱིབས་ཁྱད་པར་ཅན་ལ་བཞག་པ་ཡིན་ན། དེ་འདྲ་ཡི་དབྱིབས་ཁྱད་པར་ཅན་དེ་ཟེར་བ་དང་། གཞན་ལ་ཡོད་མེད་རྗེས་འཇུག་ཅན། དབྱིབས་སུ་ཅི་འདྲ་རབ་བསྒྲུབས་པ་ཟེར་གྱི་འདུག་དེ་འདྲ་གི་དབྱིབས་དེ། ཆོས་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད། སྐྱེས་བུ་གི་བློ་སྔོན་དུ་བཏང་ནས་བྱས་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཅེ་ན། འཇིག་རྟེན་གནས་ལུགས་ལོངས་སྤྱོད་ན་ཆོས་ཅན། བྱེད་པ་པོ་བློ་ཡི་སྔོན་དུ་སོང་སྟེ། བྱེད་པ་པོ་བློ་ཡི་སྔོན་དུ་སོང་སྟེ། བྱེད་པ་པོ་བློ་དེ་ག་འདྲ་ལ་སྦྱར་སོང་། སྐྱེས་བུ་གིས་བྱས་པའི། བློ་ཡི་སྔོན་དུ་བཏང་ནས་བྱས་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཨ་ནི་ག་རེ་ཟེར་སོང་། བུམ་སོགས་ཅི་འདྲ། ཨ་ནི་བུམ་སོགས་ཅི་འདྲ་བ་དེ་ལྟར་རབ་ཏུ་གྲུབ་ན། དབྱིབས་སུ་ཅི་འདྲ་རབ་བསྒྲུབས་པ། དེ་འདྲའི་དབྱིབས་ཅན་ལ་བཟང་བཏང་གི་ཡིན་ན། ཆོས་ལ་དེ་ལྟར་རྗེས་སུ་དཔོག་པ་གང་ཡིན་པ་དེ་ནི་རིགས་པ་ཉིད་ཡིན་ན་ཡང་། ཆོས་ཀྱི་དེ་ལྟར་རྗེས་ཕྱོགས་ཆོས་མ་གྲུབ་པའི་ཕྱིར། དེ་འདྲ་གྲུབ་རྟགས་བཀོད་པ་ཡིན་ན། དབྱིབས་སུ་ཅི་འདྲ་རབ་བསྒྲུབས་པ་དེ་ལ་རྗེས་དཔོག་གང་ཡིན་པ་དེ་ནི་རིགས་པ་ཉིད་ཡིན་ནོ་ཟེར་དུས། དེ་ལྟར་རྗེས་སུ་དཔོག་པ་གང་ཡིན་པ་དེ་ནི་རིགས་པ་ཉིད་ཡིན་ན་ཡང་། ཨ་ནི་ག་རེ་ཟེར། འཇིག་རྟེན་གནས་ལུགས་ལོངས་སྤྱོད་ཀྱི་ནང་ལ་ཡང་ཨ་ནི་ག་རེ་ཟེར་སོང་། འོ་དེ་འདྲའི་གི་རང་གཞན་ལ་ཡོད་མེད་ཀྱི་ད་གཞན་ལ་ཡོད་མེད་རྗེས་སུ་འཇུག་པ་ཅན་གྱི་དབྱིབས་དང་དབྱིབས་སུ་དང་ལྡན་པ་རེད་པས་ཟེར་ན་ལྡན་པ་མ་རེད་ཟེར། འོ་ན་དེ་རེད་ཤག་ཆོས་ཀྱི་དེ་སྒྲུབ་ཀྱི་ཕྱོགས་ཆོས་མ་གྲུབ་པའི་ཕྱིར་རོ། ཕྱོགས་ཆོས་མ་གྲུབ་སྟེ། ཡ་རྟགས་ག་རེ་བཀོད་སོང་། ཕྱོགས་ཆོས་མ་གྲུབ་སྟེ། རང་བཞིན་གྱིས་བསླད་པའི་སྐྱེས་བུ་གི་འཕེན་བྱེད་དུ་ཡོད་མེད་རྗེས་སུ་འཇུག་པ་ཅན་གྱི་དབྱིབས་ལྡན་ལ་སོགས་པ་དེ་འདྲས་དེ། འཇིག་རྟེན་གནས་ལུགས་ལོངས་སྤྱོད་སྟེང་དུ་མ་གྲུབ་པའི་ཕྱིར་སོང་། བུམ་སོགས་ལ་སོགས་པ་དེ་ལྟར་རབ་ཏུ་གྲུབ་ན་ཡང་། ཅི་སྟེ་བུམ་པ་དེ་ཁོ། རྫ་མཁན་གྱིས་བཟོས་པའི་བུམ་པ་དེ། ཁོ་སྐྱེས་བུ་གིས་བྱས་པའི་གི། ད་སྐྱེས་བུའི་རྩོལ་བ་ལས་བྱུང་བའི་དབྱིབས་དང་ལྡན་པ་རེད་བ། རེད་བ། དེ་ལྡན་པ་རེད་དེ་ཡིན་ན་ཡང་། འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་སྟེང་དུ་དེ་གྲུབ་ཀྱི་ཡོད་མ་རེད་བ་ཟེར། བུམ་སོགས་ཀྱི་སྟེང་དུ་དེ་གྲུབ་པ་ཡིན་ན་ཡང་། བསྟན་སོང་། འཇིག་རྟེན་གནས་ལུགས་ལོངས་སྤྱོད་སྟེང་དུ་དེ་གྲུབ་པ་མེད་པ་ཡིན་སོང་ཙང་། རྟགས་དེ་གི་ཕྱོགས་ཆོས་གྲུབ་ཀྱི་རེད་པས་ཟེར་ན། ཕྱོགས་ཆོས་གྲུབ་ཀྱི་མ་རེད། མ་གྲུབ་སྟེ། ཤེས་འདོད་ཆོས་ཅན་དེ་དེ་ཡོད་པ་མ་ངེས་པའི་ཕྱིར། མ་ངེས་པ་ཤེས་འདོད་ཆོས་ཅན། འཇིག་རྟེན་གནས་ལུགས་ལོངས་སྤྱོད་ཐམས་ཅད་དེ། འོ་དེ། རྫ་མཁན་གྱིས་བཟོས་པ་ནང་བཞིན་བྱས་ནས། དེ་འདྲའི་གི་ག་རེ་ཟེར་སྐྱེས་བུ་ཡི་རྩོལ་བ་ལས་བྱུང་བའི་དབྱིབས་དང་ལྡན་པས་མ་ཁྱབ་པའི་ཕྱིར་ཏེ། རྩོལ་མ་བྱུང་བའི་གྲང་རེག་དེ་མ་ངེས་པའི་ཕྱིར། ད་བསམ་སྟངས་དེ་བཏང་བཞག་འགྲིག་གི་རེད་ཡ། དེ་འདྲི་བ་ཅི་ཞུ་དང་། དབྱིབས་ཁྱད་པར་གྱི་རྟགས་སུ་བཀོད་ན་ཕྱོགས་ཆོས་མ་གྲུབ་པ་དེ་བྱེད། ད་དབྱིབས་ཙམ་དང་ལྡན་པའི་རྟགས་བཀོད་པ་ཡིན་ན་ད། ས་བཅད་གཉིས་པ་དེ་རེད་བ། དབྱིབས་ཙམ་ལྡན་པའི་རྟགས་བཀོད་པ་ཡིན་ན་ཁྱབ་པ་ཡོད་མ་རེད་ས་དེ་རེད། དབྱིབས་ཙམ་ལ་ཡང་མ་ངེས་པ་ལ་གསུམ། མ་ངེས་པའི་དཔེ་དང་། ཞེས་དང་ཁྱབ་པ་མ་ངེས་པའི་དཔེ་དང་། དེས་ན་ཧ་ཅང་ཐལ་བ་དང་། འབྲེལ་མཚུངས་ཀྱི་ལྟག་ཆོད་དང་། ལྟག་ཆོད་དུ་ཐལ་བ་སྤོང་བ་ས་བཅད་གསུམ་བྱེད། ད་དང་པོ་དེ་ལ་ག་རེ་རེད། མ་ངེས་པའི་དཔེ། ཁྱབ་པ་ངེས་ཀྱི་མ་རེད། འདི་ག་རེ། དབྱིབས་ཙམ་ལྡན་པ་ཡིན་ན། ཨ་ནི་ག་རེ་ཡིན་པ། བྱེད་པ་པོ་བློ་ཡི་སྔོན་དུ་སོང་བའི་ཁྱབ་པ། ད་འདི་ལས་དོགས་གཅོད་བྱེད་ཡ་ཡོད་རེད་ད། བྱས་ན་ཁྱབ་པ་ངེས་ཀྱི་མ་རེད། ད་མ་ངེས་པའི་དཔེ་ག་རེ་སྦྱར་བ་རེད་ཟེར་ན་འདིར་ད། ད་ལས་དང་པོ་དེ་གི་རྩ་བ་ག་ཚད་འདུག་དེ་ཡང་ཤོ་ལོ་ཀ་གཅིག་རེད་དོ། རྩ་བ་ཤོ་ལོ་ཀ་གཅིག་ཐ་དད་དངོས་ལ་རབ་བསྒྲུབས་པ། འབྲས་སོགས་ཐ་དད་མེད་པའི་ཕྱིར། རྗེས་དཔོག་རིགས་པ་མ་ཡིན་ཏེ། སྐྱ་བོའི་རྫས་ལས་མེ་བཞིན་ནོ། དཔེ་དེ་སྦྱར་བ་རེད། ད་མ་ང་ཚོ་ལས་སླ་པོ་དཔེ་སྒང་ལ་བསམ་བཏང་བྱས་པ་ཡིན་ན། སྐྱ་བོའི་རྫས་ལས་མེ་བཞིན་ནོ་ཟེར་དུས་ང་ཚོ་སྐྱ་བོ་ཡོད་ར་སྐྱ་བོ། ད་ལྷ་ཡི་རྡོ་བ་ག་དང་འགྲོ་ས་ཡིན་པ། སྐྱ་བོ་ཡོད་པའི་ཕྱིར། རེད་བ། ཨ་ནི་ག་རེ་ཕར་ཕྱོགས་ཤར་ཕྱོགས་ཀྱི་གཞི་ན་ཆོས་ཅན། མེ་ཡོད་དེ། སྐྱ་བོ་ཡོད་པའི་ཕྱིར་ལབ་སོང་ན། ཁྱབ་པ་ཡོད་རེད། སྐྱ་བོ་ཡོད་ན་མེ་ཡོད་པའི་ཁྱབ་ཀྱི་མ་རེད། མཁྱེན་སོང་། སྤྲིན་གྱི་སྟེང་དུ་སྐྱ་རྫས་ཡོད་པའི་ཕྱིར་ལབ་ཡོད་རེད་ང་ཚོ། བྱས་ན་སྐྱ་བོ་དེ་ལ། དུ་བའི་སྐྱ་བོ་ལབ་པ་ཡིན་ན་མེ་སྤོ་ཐུབ་ཀྱི་རེད། སྐྱ་བོ་ཙམ་ལ་མེ་སྤོ་ཐུབ་པའི་ཁྱབ་པ་ཡོད་མ་རེད། སྐྱ་བོ་ཡིན་ན་མེ་ཡི་འབྲས་བུ་ཡིན་པའི་ཁྱབ་པ་ཡོད་མ་རེད། བྱས་ན་སྐྱ་བོ་རྟགས་སུ་བཀོད་ན་མེ་སྤོ་མི་ཐུབ་པ་ནང་བཞིན་བྱས་ནས་དབྱིབས་ཙམ་དུ་ལྡན་པའི་རྟགས་བཀོད་པ་ཡིན་ན། ཁྱབ་པ་སྤོ་ཐུབ་ཀྱི་མ་རེད། ཁྱབ་པ་སྤོ་མི་ཐུབ་དེ་ད་གིན་ལབ་པ་ནང་བཞིན་བྱས་ནས། བྱེད་པ་པོ་བློ་ཡི་སྔོན་དུ་སོང་སྟེ་ཟེར་དུས་ག་རེ་ལ་སོང་སྟེ། ཆོས་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་སྐྱེས་བུ་གི་བློའི་སྔོན་དུ་བཏང་ནས་བྱས་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་སོང་། བྱེད་པ་པོ་བློའི་ཡུལ་སྔོན་དུ་སོང་སྟེ་ཟེར་དུས། བྱེད་པ་པོ་བློའི་ཡུལ་སྔོན་དུ་སོང་སྟེ་ཟེར་དུས། སྐྱེས་བུ་གི། འོ་འདུག་ཟེར་ནས་ང་ཚོ་བུམ་པ་བཟོ་བ་ནང་བཞིན་བྱས་ནས། དེ་འདྲའི་གི་བློའི་ཡུལ་བ་བྱེད་པ་པོ་བློའི་ཡུལ་སྔོན་དུ་སོང་སྟེ། ཨ་ནི་དབྱིབས་དང་ལྡན་པའི་རྟགས་བཀོད་ཟེར་ན་ཁྱབ་པ་ངེས་ཀྱི་མ་རེད། དབྱིབས་དང་ལྡན་པ་ཡིན་ན། རྫ་མཁན་གྱིས་རྫ་བུམ་བཟོ་བ་ནང་བཞིན་གྱི་དེ་འདྲའི་གི་བྱེད་པ་པོའི་བློའི་ཡུལ་བ་སྔོན་དུ་སོང་བས་ཁྱབ་ཀྱི་རེད་པས་ཟེར་ན། ཁྱབ་ཀྱི་མ་རེད། དཔེར་ན། སྐྱ་བོ་ཡོད་པའི་རྟགས་ལས་མེ་དཔོག་པ་ཡིན་ན་ཁྱབ་པ་མ་ངེས་པ་ནང་བཞིན་རེད། སྐྱ་བོ་ཡོད་ན་མེ་ཡོད་པའི་ཁྱབ་པ་ཡོད་མ་རེད་བ། མདོར་བསྡུ་ན་སྐྱ་བོ་དེ་ལ་མེ་ཡི་ག་ཟེར་མེ་ལས་གྲུབ་པའི་གི་སྐྱ་བོ་གཅིག་དང་མེ་ལས་མ་གྲུབ་པའི་སྐྱ་བོ་གཉིས་ཨ་ཡོད་རེད། དེ་ཡོད་པ་ནང་བཞིན་གྱི་དབྱིབས་དང་ལྡན་པ་དེ་ཡང་། སྐྱེས་བུ་གིས་བྱས་པའི་གི་རྩོལ་བ་ལས་བྱུང་བའི་དབྱིབས་དང་ལྡན་པ་གཅིག་དང་། སྐྱེས་བུ་གིས་མ་བྱས་པའི་གི་ཨ་ནི་ག་རེ་རྩོལ་མེད་ཀྱི་དབྱིབས་དང་ལྡན་པ་གཉིས་ཡང་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་དབྱིབས་དང་ལྡན་པ་ཡིན་ན་སྐྱེས་བུ་གིས་བྱས་པའི་བློའི་ཡུལ་སྔོན་དུ་སོང་བས་ཁྱབ་ཀྱི་མ་རེད། ད་ར་སྤྲོད་སོང་། སྐྱེས་བུ་གིས་ད་གིན་ང་ཚོ་རྫ་བུམ་གྱི་རྫ་མཁན་གྱིས་རྫ་བུམ་བཟོ་བ་ནང་བཞིན་བྱས་ནས་དེ་འདྲའི་གི་བཟོ་བྱེད་ཀྱི་བློ་ཡི་ཡུལ་བ་སྔོན་དུ་བཏང་ནས་བཟོ་བའི་ཁྱབ་པ་ཡོད་རེད་པས། ཁྱབ་པ་ཡོད་མ་རེད་བ། ཅི་རེད་རྩོལ་མ་བྱུང་གི་བྲག་རི་ལ་སོགས་པ་དེ་ཚོ་དེ་སྐྱེས་བུ་གི་རྩོལ་བ་སྔོན་དུ་བཏང་ནས་བཟོ་ཆོག་གི་མ་རེད་བ། འོ་ད་དེ་ལ་བསམ་བཏང་དགོས་རེད། དེ་ལ་བསམ་བློ་མ་བཏང་བ་ཅིག་ཡ་གི་རྩ་བའི་རྟགས་ཁོ་རང་ལ་མ་བསམ་བཏང་བ་ཡིན་ན་ཨ་ནི་ཁྱབ་པ་མ་ངེས་ལབ་ཐུབ་ཀྱི་མ་རེད། ལབ་མི་ཐུབ་དེ་ཡ། རྟགས་ཤིག་བཀོད་དེ་ཡ། དོགས་གཅོད་ཅིག་འདུག་སེ་བྱེད་དགོས་རེད། ད་འཇིག་རྟེན་གནས་ལ་ལོངས་སྤྱོད་དང་ཆོས་ཅན། བྱེད་པ་པོ་བློ་སྔོན་དུ་སོང་སྟེ། ཡ་ག་རེ་སོང་སོང་། མ་རེད་མ་རེད། ད་དབྱིབས་དང་ལྡན་པའི་ཕྱིར། རྟགས་བཀོད་རེད་བ། བྱེད་པ་པོ་བློ་སྔོན་དུ་སོང་སྟེ། དབྱིབས་དང་ལྡན་པའི་ཕྱིར་ལབ་ན་ཡ། དབྱིབས་དང་ལྡན་ན་བྱེད་པ་པོ་བློ་སྔོན་དུ་སོང་བས་མ་ཁྱབ་པར་ཐལ། བྱེད་པ་པོ་བློ་སྔོན་དུ་སོང་བས་ཁྱབ་པར་ཐལ། རང་རྒྱུད་སེམས་པའི་ལས་ལས་སྐྱེས་པས་ཁྱབ་པའི་ཕྱིར། རང་རྒྱུད་སེམས་པའི་ལས་ལས་སྐྱེས་ཟེར་ན་བྱེད་པ་པོ་བློ་སྔོན་དུ་སོང་བས་མ་ཁྱབ་པར་ཐལ། དེ་ནི་བྱེད་པ་པོ་བློ་སྔོན་དུ་སོང་མ་སོང་ཟེར་ཡ་གི་བྱེད་པ་པོ་དེ་ཡང་བློ་ཙམ་སྔོན་དུ་སོང་བ་འགྲོ་གི་ཡིན་ན། བྱས་ན། ནང་པ་སངས་རྒྱས་པའི་གི་རང་རྒྱུད་སེམས་པའི་ལས་ལས་སྐྱེས་པ་དེ་གྲུབ་ཟིན་རེད་ཟེར་མ་ཡིན་པར་ཐལ། བྱས་ན་བྱེད་པ་པོ་བློ་སྔོན་དུ་སོང་སྟེ་ཟེར་བའི་བྱེད་པ་པོ་བློ་ཟེར་ཡ་དེ་ལ་རང་རྒྱུད་སེམས་པའི་ལས་ལ་བསམ་བཏང་གི་ཡིན་ན་ལབ་རེད་བ། རང་རྒྱུད་སེམས་པའི་ལས་ལ་བཞག་གི་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཤུགས་ཀྱིས་གྲུབ་ཀྱི་མ་རེད། ངོར་ཤུགས་ཀྱིས་མ་གྲུབ་དེ་བསྒྲུབ་བྱ་རྟོགས་ཚར་བའི་ས་གྲུབ་ཟིན་གྲུབ་པའི་ཕྱིར་ལ་རེད། གྲུབ་ཟིན་མ་བརྗེད་པའི་ཕྱིར་ལ་རེད་བ། ཀྱང་དེ་ལབ་པ་ནང་བཞིན་བྱས་ནས་བྱེད་པ་པོ་བློ་སྔོན་དུ་སོང་སྟེ་ཟེར་བྱེད་པ་པོ་བློ་དེ་རང་རྒྱུད་སེམས་པའི་ལས་ལ་བཞག་གི་ཡིན་ན། དབྱིབས་དང་ལྡན་པ་ཡིན་ན། བྱེད་པ་པོ་བློ་སྔོན་དུ་སོང་བས་ཁྱབ་པའི་ཕྱིར། ཁྱབ་པ་དང་རང་རྒྱུད་སེམས་པའི་ལས་ལས་སྐྱེས་པས་ཁྱབ་པའི་ཕྱིར། དབྱིབས་དང་ལྡན་པ་ཡིན་ན་རང་རྒྱུད་སེམས་པའི་ལས་ལས་སྐྱེས་པས་ཁྱབ་པའི་ཕྱིར། འདུག་སེ་བཏང་ཡོང་གི་རེད། དོགས་གཅོད་བྱས་པ་ཡིན་ན། བྱས་ཙང་མ་ངེས་པའི་དཔེ་ཟེར་དུས་ག་ལ་ག་རེ་མ་ངེས་པའི་དཔེ་ཟེར། ཡ་གི་རྩ་བའི་རྟགས་ཀྱི་དེ་ལབ་ཀྱི་རེད་བ། རྩ་བའི་རྟགས་ཀྱི་རྟགས་གཉིས་པ་དེ་ལ་ཁྱད་པར་ཞིག་འབྱེད་བསྡད་ཀྱི་འདུག་བ། འཇིག་རྟེན་གནས་ལ་ལོངས་སྤྱོད་ན་ཆོས་ཅན་ཟེར་ཏེ། བྱེད་པ་པོ་བློ་སྔོན་དུ་སོང་སྟེ། དབྱིབས་ཁྱད་པར་དང་ལྡན་པའི་ཕྱིར། དཔེར་ན་བུམ་སོགས་བཞིན་ལབ་པ་རེད་བ། ད་དབྱིབས་ཁྱད་པར་ཅན་དང་ལྡན་པའི་ཕྱིར། དབྱིབས་ཁྱད་པར་ཅན་དང་ལྡན་པ་རྟགས་སུ་བཀོད་པ་ཡིན་ན། ཕྱོགས་ཆོས་གྲུབ་ཀྱི་མ་རེད། དབྱིབས་ཙམ་ལྡན་པ་རྟགས་སུ་བཀོད་པ་ཡིན་ན་ཁྱབ་པ་ངེས་ཀྱི་མ་རེད་ལབ་རོ། དེ་སུ་བཀོད་ལབ་པ་རེད། ཁྱབ་པ་མ་ངེས་པའི་དཔེ་དེ་ལ་སྐྱ་བོའི་རྫས་ལས་མེ་བཞིན་ནོ་ལབ་པ་རེད། དེ་ལྟར་དེ་ལ་བྱས་ན་བྱེད་པ་པོ་བློ་སྔོན་དུ་སོང་བས་མ་ཁྱབ་པར་ཐལ། འདུག་སེ་བཏང་ཡོང་གི་རེད། ཁྱབ་པ་དང་རང་རྒྱུད་སེམས་པའི་ལས་ལས་སྐྱེས་པས་ཁྱབ་པའི་ཕྱིར། ཁྱབ་པ་མ་ངེས་པའི་དཔེ་དེ་སྐྱ་བོའི་རྫས་ལས་མེ་བཞིན་ནོ་ཟེར་དཔེ་དོན་མི་མཚུངས་པའི་ཕྱིར། དཔེ་དོན་མི་མཚུངས་པ་དང་། ག་རེ་ཟེར་དགོས་རེད། སྐྱ་བོ་དེ་ལ་ཡ། ཨ་ནི་ག་རེ་ལྕགས་རྫས་དེ་ལ་ཡ་མེ་ལས་བྱུང་མ་བྱུང་རིགས་གཉིས་ཡོད་ཀྱང་། དབྱིབས་ཙམ་ལྡན་པ་དེ་ལ་ཡ། ག་རེ་ཟེར་སོང་། བྱེད་པ་པོ་བློ་སྔོན་དུ་སོང་མ་སོང་གི་ཁྱད་པར་གཉིས་མེད་པའི་ཕྱིར་ཏེ། དབྱིབས་ཙམ་ལྡན་པ་ཡིན་ན་བྱེད་པ་པོ་བློ་སྔོན་དུ་སོང་བས་ཁྱབ་པ་བཞིན་ཏེ། རང་རྒྱུད་སེམས་པའི་ལས་ལས་སྐྱེས་པ་རང་རྒྱུད་སེམས་པའི་ལས་སྔོན་དུ་སོང་བས་ཁྱབ་པའི་ལབ་ཀྱང་འགྲིག་གི་རེད། རང་རྒྱུད་སེམས་པའི་ལས་སྔོན་དུ་སོང་བས་ཁྱབ་པ་དང་རང་རྒྱུད་སེམས་པའི་ལས་ལས་སྐྱེས་པས་ཁྱབ་པའི་ཕྱིར། རེད་སོང་། ལས་ལས་སྐྱེས་པས་ཁྱབ་ཀྱི་རེད། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ལབ་ཚར་རོ། ག་རེ། གནས་བཞི་པ། མཛོད་རྩ་བ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། ཞེས་གསུངས་པའི་ཕྱིར། ཁོ་འདི་འདྲ་དོགས་གཅོད་བྱེད་ཀྱི་རེད། ད་འདི་ལ་ད་གིན་ང་ཚོ་བྱེད་པ་པོ་བློ་སྔོན་དུ་སོང་སྟེ་ཟེར་བའི་བྱེད་པ་པོ་ད་གིན་ག་ལ་སོང་། སྐྱེས་བུ་གིས་བྱས་པའི། ཧ་གོ་སོང་། སྐྱེས་བུ་གཅིག་གིས་བྱས་པའི་རྩོལ་བ་ལས་བྱུང་བའི་ད་གིན་ང་ཚོ་རྫ་མཁན་གྱིས་རྫ་བུམ་བཟོ་བ་ནང་བཞིན་གྱི་དེ་འདྲའི་གི་ཨ་ནི་ག་རེ་ཟེར་སོང་། ཨ་ནི་བྱེད་པ་པོ་བློའི་ཡུལ་བ་སྔོན་དུ་སོང་བ་རེད་པས་ཟེར་ན། དེ་མ་རེད། རྫ་ཁང་མདོར་བསྡུ་ན་རྫ་མཁན་གྱིས་བྱས་པའི་རྫ་བུམ་ནང་བཞིན་ཧ་གོ་སོང་། དེ་དང་འདྲ་བ་བྱས་ནས་དེ་འདྲའི་གི་བྱེད་པ་པོ་བློ་སྔོན་དུ་སོང་རེད་པས་ཟེར་ན། དེ་སྔོན་དུ་སོང་བ་མ་རེད། ད་དབྱིབས་དང་ལྡན་པ་ཙམ་གཅིག་གིས་རྫ་མཁན་གྱིས་བྱས་པའི་རྫ་བུམ་དང་འདྲ་བ་ནང་བཞིན་བྱས་ནས་དེ་འདྲའི་གི་བྱེད་པ་པོ་བློ་སྔོན་དུ་སོང་བའི་ཁྱབ་པ་ཡོད་རེད་པས་ཟེར་ན། དེ་ཁྱབ་པ་ཡོད་མ་རེད། ད་གཟིགས་ཙང་ཟེར་ན་དེ་རེད་ད། མར་བབས་ན་ཁྱབ་པ་མ་ངེས་ཟེར་མ་ངེས་པའི་དཔེ་ཟེར་ལབ་ཡོད་རེད། ཡ། ཐ་དད་དངོས་ལ་རབ་བསྒྲུབས་པ། འབྲས་གསུམ་ཐ་དད་མེད་པའི་ཕྱིར། དེ་ན་དེ་གཉིས་ཁྱབ་པ་འབྱེད་པ་རེད་བ། སྐྱེ་བོ་རྗེས་དཔོག་རིགས་པ་མ་ཡིན་ཏེ་ཟེར་ན་དཔོག་ཐུབ་ཀྱི་མ་རེད། ད་འདི་རེད་མ་ལབ་པ་ཡིན་ན་སྐྱེ་བོ་རྫས་ལས་མེད་བཞིན་ནོ་ཤོ་ལོ་ཀ་གཅིག་བྱས། ད་དེའི་གཞུང་བརྗོད་མ་བཀོད་འོན་ཏེ་བུམ་པའི་དབྱིབས་དང་། དབྱིབས་ཙམ་དུ་ཐ་དད་མེད་པའི་ཕྱིར། ཞེས་པའི་རྟགས་ལས་ཞེ་ན། ཞེས་པའི་རྟགས་ལས་འདི་དག་སྐྱེས་བུ་གིས་བྱས་པ་རྗེས་སུ་དཔོག་པར་རིགས་པ་མ་ཡིན་ཏེ་ཟེར་ནི་དེ། སྐྱེས་བུ་གིས་བྱས་པའི་རྗེས་སུ་དཔོག་པར་རིགས་པ་མ་ཡིན་ཏེ། དེ་དག་དབྱིབས་སྐྱེས་བུ་གིས་བྱས་པའི་དབྱིབས་དང་། ད་ལྟ་འཇིག་རྟེན་གྱི་སྟེང་ལ་ལོངས་སྤྱོད་ལ་སོགས་པའི་ཁོ་རང་བྱུང་ཁམས་ཀྱི་དབྱིབས་མང་པོ་ཡོད་རེད་བ། རྩོལ་མ་བྱུང་གི་རིགས་མང་པོ་ཡོད་རེད་བ། དེ་ཚོའི་དབྱིབས་གཉིས་པོ་དེ་ལ་ཡང་རྒྱུ་དང་རིགས་ཐ་དད་ཀྱི་དངོས་པོ་ལས་སྐྱེ་བ་རབ་ཏུ་བསྒྲུབས་པའི་ཕྱིར་རོ་ཟེར་ན། ཁོ་ཚོ་གི་རྒྱུ་ཡི་ཆ་ནས་ཡིན་ནའི་འདྲ། རིགས་ཀྱི་ཆ་ནས་ཡིན་ནའི་འདྲ་བྱས་ན་ཐ་དད་དངོས་ལ་རབ་བསྒྲུབས་པ་འབྲས་གསུམ་ཐ་དད་མེད་པའི་ཕྱིར་རྗེས་དཔོག་རིགས་པ་མ་ཡིན་ཏེ། ཐ་དད་དངོས་ལ་ཟེར་དུས་སྐབས་ལ་ཡང་ག་རེ་ལབ་བཞག་དེ་དག་གི་དབྱིབས་སྐྱེས་བུ་གིས་བྱས་པའི་དབྱིབས་དང་། ཨ་ནི་རྒྱུ་དང་རིགས་ཐ་དད་ཀྱི་དངོས་པོ་ལས་དངོས་པོ་ལ་སྐྱེ་བ་རབ་ཏུ་བསྒྲུབས་པའི་ཕྱིར་རོ། དབྱིབས་ཙམ་ཐ་དད་མེད་དེ། དབྱིབས་ཞེས་པའི་སྒྲ་འཇུག་པ་མཚུངས་པས་སོ། དབྱིབས་ཡིན་པ་གཅིག་པ་རེད་དེ་ཡིན་ན་ཡང་ཁོ་གཉིས་ཀྱི་ག་རེ་ཟེར་དགོས་རེད། རྒྱུ་དང་རིགས་ཀྱི་ཐོག་ནས་ཐ་དད་རེད། མི་འདྲ་ཡོད་རེད། བྱས་ན་དེ་ཡིན་སོང་ཙང་སྐྱེས་བུས་བྱས་པའི་ཁྱབ་པ་ཡོད་མ་རེད། མདོར་བསྡུ་ན་སྐྱེས་བུ་གིས་བྱས་པའི་རྗེས་སུ་དཔོག་པ་རིགས་པ་མ་ཡིན། ཁྱབ་པ་ཡོད་མ་རེད། དཔེར་ན་ག་ལ་ད་འདི་རེད། སྐྱ་བོ་གི་རྫས་ལས་རང་ཡོད་པའི་གཞི་མེ་དཔོག་པ་བཞིན་ནོ། སྐྱ་བོ་དང་ལྡན་པའི་གཞི་ན་ཆོས་ཅན། མེ་ཡོད་དེ། སྐྱ་རྫས་ཡོད་པའི་ཞེས་ལབ་ན། ཁྱབ་པ་འགྲོ་གི་མ་རེད་བ། འོ་ན་དཔེ་འདིར་བཀོད་པར། ཡ། ལྟ་བ་གཉིས་རུ་ཚར་སོང་ང་། ད་ཁྱབ་པ་ཡོད་ན་ད་ཧ་ཅང་ཐལ་བ། ཁྱབ་པ་ཡོད་ན་ཧ་ཅང་ཐལ་བ་ཞིག་བྱས་ཙང་ཁོ་ལ་དབྱིབས་དང་ལྡན་པ་ཙམ་ལ་ཡང་ཨ་ནི་སྐྱེས་བུ་གིས་བྱས་པའི་ཁྱབ་པ་ཡོད་པ་ཡིན་ན་ཧ་ཅང་ཐལ་ཏེ། དེ་ལྟར་མིན་ན་རྫ་མཁན་གྱིས་བུམ་པ་ལ་སོགས་འཇིམ་པ་ཡིས། རྣལ་འབྱོར་ང་གཅིག་བྱས་པའི་ཕྱིར། ཨ་ནི་གྲོགས་འགའ་ཡང་དེར་བྱས་གྲུབ་འགྱུར་རོ་ཟེར་ཤོ་ལོ་ཀ་གཅིག་འདུག་ཧ་ཅང་ཐལ་བ་དེ་ལ་ཤོ་ལོ་ཀ་གཅིག་དེ་ལྟར་མིན་ན་ཟེར་ན་འདིར་ད། གྲོགས་འགར་ཡང་རྫ་མཁན་གྱིས་བྱས་པ་གྲུབ་པར་འགྱུར་བར་ཐལ་ཟེར་ན། ང་ཚོ་འབུ་གྲོག་མ་ཚང་སྦྱོར་བ། གྲོགས་འགར་ཡང་ཟེར་ཏེ་འབུ་གྲོག་མ།